ད་ཁྱེད་རང་ཚོ་དེ་གྱིས་དེ། མིའི་སྤྱི་ཚོགས་ནང་གི་གལ་གནད་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། སློབ་གྲྭའི་དགེ་རྒན་ཟེར་དེ། ག་རེ་ཟེར་ན། མིའི་སྤྱི་ཚོགས་ནང་ལ་ཨ་ནི་ཤེས་ཡོན་ཟེར་ཡ་འདི་ཧ་ཅང་གལ་ཆེན་པོ་རེད། མི་ལ་ཡ་ཅིག་ཕ་གི་ལེགས་ཉེས་འབྱེད་ཡག་གི་རྣམ་དཔྱོད་ཅིག་ཡོད་བསྡད་པ་དེ། རྣམ་དཔྱོད་སྒོ་དབྱེ་ཡག་འདྲ་པོ་དེ། ཤེས་ཡོན་གྱི་ཐོག་ནས་དང་། སློབ་སྦྱོང་གི་ཐོག་ནས་ཨ་ནི་རྣམ་དཔྱོད་ཀྱི་སྒོ་དེ་ཕྱེ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། སློབ་གྲྭ་ཁག་དེ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ས་ད་སློབ་གྲྭ། སློབ་སྦྱོང་ཡག་པོ་ཅིག་ཡོང་དང་མི་ཡོང་། མ་གཞི་སློབ་ཕྲུག་ཚོ་ལ་ལྟོས་ཚབས་ཆེན་པོ་ཡོད་རེད་དེ། ཡིན་ནའི་གཙོ་ཆེ་ཤོས་ཅིག་དགེ་རྒན་ཚོ་ལ་ད་ལྟོས་ཚབས་ཆེན་པོ་ཡོད་རེད། བྱས་ཙང་ད་ཁྱེད་རང་ཚོས་ལས་འགན་ཆེན་པོ་ཅིག་ཡོད་བསྡད་པ་ཡིན་དུས་དེ་འགན་ལྗིད་པོ་ཅིག་ཡོད་དགོངས་པའི་ངོས་འཛིན་གྱི་ཐོག་ནས་ཨ་ནི་སློབ་ཁྲིད་བྱས་ཏེ་གནད་འགག་ཆེན་པོ་རེད་ཤག་ཅིག་ཕོགས་གཅིག་པུ་ལ་བསམ་བསྡད་ཡ་འདྲ་པོ། ཅིག་ཡང་མིང་ཙམ་ལ་ཆགས་བསྡད་ཡ་འདྲ་པོ་དེ་འདྲ་མ་ཡིན་པ། ཅིག་སོ་སོས་སློབ་སྦྱོང་སྤྲད་སའི་སློབ་ཕྲུག་དེ་ཡི་དེ་གི་མི་ཚེ་གང་པོའི་ད་མདུན་ལམ་ཅིག་གི་འགན་ཡོད་བསམ་པའི་ཐོག་ནས་སློབ་ཁྲིད་གནང་རོགས་གནང་ཞུ་གི་ཡོད། ད་སློབ་སྦྱོང་སྤྲད་ཡག་ལ་ཡ། ང་རྟག་པར་འདི་དྲན་གྱི་ཡོད་རེད། དེང་སང་གི་Modern Education་ཟེར་བསྡད་ཡ་འདི། གཙོ་བོ་ཕྱི་དངོས་པོ་ཡར་རྒྱས་དང་འབྲེལ་བསྡད་མཁན་གྱི་ཡོན་ཏན་ཅིག་ཆགས་བསྡད་ཀྱི་འདུག་ག་ད། དེ་འདྲ་ཡིན་དུས་མི་ཡི་དགོས་མཁོ་ལ་ཕྱིའི་དངོས་པོ་ཡར་རྒྱས་གཅིག་པོ་གིས་འདང་གི་ཡོད་མ་རེད། དཔེར་ན། ང་རང་ཚོ་མིའི་སྤྱི་ཚོགས་ནང་ལ། བཟང་པོ་དང་ངན་པ་ཟེར་ཡ་ཅིག་དྲང་པོ་དང་བདེན་པ། རྫུན་པ། དྲང་པོ་མིན་པ་ཟེར་ཡ་དེ་གལ་ཆེན་པོ་རེད་འདུག་བ། ད་བཟང་པོ་དང་ངན་པ། དྲང་པོ་མི་དྲང་བ་ཟེར་ཡ་འདི་ཡི་འདི་ནང་གི་ཤེས་པའི་ཚོར་བ་དང་འབྲེལ་ནས་ཨ་ནི་བཟང་ངན་དབྱེ་བ་ཕྱེ་དགོས་རེད་མ་གཏོགས་བཟང་ངན་གྱི་དབྱེ་བ་ཕྱེ་ཡ་དང་། བདེན་རྫུན་གྱི་དབྱེ་བ་ཕྱེ་ཡ་དེ་ནང་གི་ཤེས་པ་དང་འབྲེལ་བའི་ཐོག་ནས་དབྱེ་བ་ཕྱེ་ཡ་མ་གཏོགས་ཕྱི་དངོས་པོ་རྐྱང་རྐྱང་གི་ཐོག་ནས་བཟང་དང་ངན་བདེན་དང་རྫུན་རྣམ་དབྱེ་ཤེས་ཐུབ་ཀྱི་མི་འདུག་བ། དེ་བཞིན་དུ་ང་རང་ཚོའི་སྲོག་ཆགས་ཀྱི་རིགས་ལ་མི་ཙམ་མ་ཡིན་པའི་སྲོག་ཆགས་ཐམས་ཅད་ལ་ཡང་བརྩེ་བ་ཟེར་ཡ་འདི་དགོས་ཀྱི་འདུག་ག་དཔེར་ན། སྤྲེའུ་ཨ་མ་གཅིག་དང་སྤྲེའུ་ཨ་མའི་སྤུ་གུ་ཨ་མ་དང་ཁ་བྲལ་ནས། ད་སྤྲེའུ་ཚོ་ཁག་གཅིག་གི་སྤྲེལ་ཕྲུག་དེ་ཨ་མ་དང་ཁ་བྲལ། སྤྲེའུ་ཁག་གཅིག་གིས་སྤྲེལ་ཕྲུག་ཨ་མ་དང་མཉམ་དུ་ལ་བཞག་ནས། ཨེ་ནི་བརྟག་དཔྱད་བྱས་ཡོང་དུས་སྤྲེལ་ཕྲུག་ཨ་མ་དང་མཉམ་དུ་ལ་ཡོད་པ་དེ་ཡིས་དེ་རྩེད་མོ་རྩེ་ཡག་མང་ང་། སྣང་བ་སྐྱིད་པ། འཁྲུག་པ་རྒྱག་ཡག་ཉུང་བ། སྤྲེལ་ཕྲུག་ཨ་མ་དང་ཁ་བྲལ་ནས་ཡོད་པ་དེ་ཡིས་དེ། ག་དུས་ཡིན་ནའི་དཔེ་མ་སྐྱིད་པ་བྱེད་བསྡད་མཁན། ཨ་ནི་འཁྲུག་པ་ཤ་རྒྱབ་བསྡད་མཁན། འདི་འདྲ་ཡོང་གི་འདུག་བ། ཚན་རིག་པས་བརྟག་དཔྱད་བྱས་ཡོང་དུས། འོ་འདི་གི་སྲོག་ཆགས་དུད་འགྲོ་ཚོ་ལ་ཡིན་ན་ཡང་བརྩེ་བ་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་ཞིག་ཐོན་གྱི་འདུག་བ། དེ་བཞིན་དུ་ང་རང་ཚོའི་མི་ལ་ཡ་ཅིག་དངངས་སྐྲག་ཆེན་པོ་ཡོད་པ། རེད་བ། ཅིག་པའི་བསམ་བློ་པའི་ཚ་གི་ཚི་གི་དེ་འདྲས་བྱས་པ་ཡིན་ན་ཁྲག་ཤེད་འཕར། ཨེ་ནི་གཟུགས་པོ་མི་བདེ་བ་ཡོང་གི་འདུག་བ། སེམས་ཞི་བདེ་ལྷོད་ལྷོད་ཞིག་ཡོད་ན་ཁྲག་ཤེད་མི་འཕར་བ། ཅིག་ནད་ན་ཚ་ཉུང་བ་ཡོང་གི་འདུག་བ། འོ་བྱས་ཙང་ཀ་ད་བརྩེ་བ་ཟེར་ཡ་འདི། ཕྱི་དངོས་པོ་ལ་བརྩེ་བ་བྱེད་ཡ་མི་འདུག་ག་ཕྱི་དངོས་པོས་བརྩེ་བ་བསྟན་ཐུབ་ཀྱི་མི་འདུག་ག་ངའི་ཆུ་ཚོད་འདི། ཆུ་ཚོད་ཡག་པོ་ཡོད་རེད་དེ་ཆུ་ཚོད་འདི་གིས་ང་ལ་ཡ་བརྩེ་བ་ཁྱོན་ནས་བྱེད་ཀྱི་མི་འདུག་ག་ང་རས་ཕར་ཆུ་ཚོད་འདི་དགའ་པོ་བྱེད་ཀྱི་ཡོད་མ་གཏོགས་ཆུ་ཚོད་འདི་ཚུར་དགའ་པོ་ཁྱོན་ནས་བྱེད་ཀྱི་མི་འདུག་མི་འདུག་ག་ཡ། བྱས་ཙང་ཀ་ང་རང་ཚོ་དངུལ། རུ་པི། 100 ལོར། 1000 ལོར། 500 ལོར། དེ་ཚོའི་གྲས་ཀྱིས་ཚུར་བརྩེ་བ་བྱེད་ཤེས་ཀྱི་མི་འདུག་བ། འདུག་བ་ཡ། ཡང་ 100 ལོར་ 1000 ལོར་དེ་ཚོའི་གྲས་དེ། རྐུན་མ་གཅིག་ལག་པར་འཁྱེར་ཡིན་ནའི་ 100 ལོར་ 1000 ལོར། སྟོང་ཕྲག་རེ་བ་ཁོ་ར་བསྡད་ཤག 100 ལོར་དེ་ 100 ལོར་རེ་བ་ཁོ་ར་བསྡད་ཤག 100 ལོར་དེ་བདག་པོ་དེ་གི་ཁྲིམས་མཐུན་གྱི་བདག་པོའི་ལག་པར་ཡོད་དུས་སྒོར་མོ་ 100 རང་རེད། རྐུན་མ་གཅིག་གི་རྐུན་མའི་ལག་པར་སླེབས་པའི་ཁ་ཐུག་ལ་ 100 རང་བསྡད་ཀྱི་འདུག་བ། 100 ལོར་གྱི་བདེན་པ་ག་རེ་ཡིན་རྫུན་པ་ག་རེ་ཡིན་ཕྱེ་གི་མི་འདུག་བ། དབྱེ་བ། ཁོས་དབྱེ་བ་ཕྱེ་གི་མི་འདུག་བ། ཁྱི་ཞིག་ཡིན་ན། ཁྱི་དེ་བདག་པོའི་རྩ་ལ་ཡོད་ན་ཁྱི་དེ་དགའ་པོ་བྱེད་ཀྱི་འདུག་བ། བདག་པོ་དེ་དང་ཁ་བྲལ་ནས་མི་གཞན་དག་ཅིག་ལ་ཕྱིན་པ་ཡིན་ན་ཏོག་ཙམ་མི་དགའ་བ་བྱེད་ཀྱི་འདུག་བ། ཁྱི་དེ་གིས་བདེན་པ་རྫུན་པ་དབྱེ་བ་ཏོག་ཙམ་ཕྱེ་གི་འདུག་བ། ཨོ་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་མིའི་སྤྱི་ཚོགས་ནང་ལོགས་ལ་ བདེན་པ་དང་རྫུན་པ། བཟང་པོ་དང་ངན་པ། བརྩེ་བ་དང་བྱམས་པ་ཟེར་འདི་ཚོའི་གྲས་གལ་ཆེན་པོ་ཆགས་ཀྱི་ཡོད་རེད། གལ་ཆེན་པོ་ཆགས་ཡག་འདི་གི་འདི་ནང་བསམ་བློ་དང་འབྲེལ་ནས་ནང་བསམ་པ་དང་འབྲེལ་ནས་ཡོང་དགོས་རེད་མ་གཏོགས་ཕྱི་དངོས་པོ་རྐྱང་རྐྱང་ལ་འདི་ཡོང་ཡ་མི་འདུག་བ། འོ་དེ་འདྲ་ཡིན་དུས་དེ་རིང་ཁ་སང་ནུབ་ཕྱོགས་རྒྱལ་ཁབ་ནང་ལ་དངོས་པོ་ཡར་རྒྱས་ཧ་ཅང་གི་ཚད་མཐོ་པོ་སླེབས་བསྡད་པ། ཅིག་མིའི་ཚེ་ཡི་ད་རིང་པོ་ཟེར་བ་རེད། མཐུན་རྐྱེན་ཡག་པོ་ཆགས་བྱས། ཅིག་དེ་འདྲའི་གི་ད་ལུང་པའི་ནང་ལོགས་ལ་སེམས་མ་སྐྱིད་པ་བྱེད་མཁན་མང་པོ་འདུག་བ། བྱས་ནས་སྐབས་རེ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལ་བར་སྐབས་གཅིག་ཡང་ཐ་སྙད་གྲགས་ཚུལ་རུ་གཅིག་ལ་ཡ་moral crisis་ཡོང་གི་འདུག་ཟེར་གི་འདུག་བ། འོ་གཅིག་ཡ་རབས་སྤྱོད་བཟང་གི་ཉེན་ཁ། ཡ་རབས་སྤྱོད་བཟང་མེད་པའི་ད་ཉེན་ཁ་འདུག་ཟེར་གཅིག་དེ་འདྲ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་གཅིག་ནང་བསམ་བློ་གཅིག་ད་ཞི་བདེ་ཡོང་ཡག་ལ་ཡ་འབད་རྩོལ་བྱེད་ཀྱི་འདུག་བ། ནང་བསམ་བློ་ཞི་བདེ་ཡོང་ཡག་ལ་ཡ་གཅིག་ཉམས་ཞིབ་བྱེད་ཀྱི་འདུག་བ། བྱས་ཙང་ཀ་གཅིག་ག་ས་དེ། Psychiatrist་ཟེར་བའི་psychiatrist་ཟེར་ཅི་ཟེར་འདུག་བ། དེ་འདྲས་ཀྱི་སེམས་ཀྱི་ད་སེམས་ཀྱི་སྨན་པ་ཟེར་བ་རེད། ད་ཅིག་སེམས་ཀྱི་དཀའ་ངལ་ཡོད་པ་དེ་འདྲས་ལ་ཡ་ཅིག་རོགས་བྱེད་ཡ་ཅིག་ཐབས་ཤེས་བྱས་ནས་འོ་དེ་འདྲས་བྱེད་མཁན་འཛམ་བུ་གླིང་ནང་ལ་མང་པོ་འདུག་བ། བྱས་ཙང་དེ་ཚོའི་གྲས་ཀྱི་ཨ་ནི་ཅིག་སེམས་ཀྱི་ད་དཀའ་ངལ་འཕྲད་བསྡད་མཁན་དེ་ཚོའི་གྲས་ལ་བསླབ་བྱ་རྒྱག་ཡག་ལ་ཨ་ནི་ནང་པའི་སེམས་ཁམས་རིག་པའི་རྣམ་གཞག་དེ་འདྲས་ནས་གླེང་གི་འདུག་བ། ཁོ་ཚོ་མི་ཁ་ཤས་ཀྱིས་དེ་འདྲ་གླེང་གི་འདུག་བ། ཆོས་ཡིན་ཟེར་གོ་མ་རེད་ད། ཆོས་ཀྱི་ག་ཚོད་ཆོས་ཀྱི་འདུ་ཤེས་བཞག་ག་མ་རེད་ད། གང་ལྟར་མིའི་སེམས་ཀྱི་དཀའ་ངལ་འཕྲད་དུས། སེམས་ཁམས་རིག་པ་འདི་ད་འབྲེལ་བ་ཞིག་སླེབས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ནུབ་ཕྱོགས་རང་ཉིད་ལ་སེམས་ཁམས་རིག་པ་ཞིག་ཡོད་རེད་ལ། ད་སེམས་ཁམས་རིག་པ་འདི་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་འདི་ཚད་དམའ་བོ་རེད། ང་ཚོ་ཤར་ཕྱོགས་ཀྱི་སེམས་ཁམས་རིག་པ་འདི་ཚད་མཐོ་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་ནུབ་ཕྱོགས་ཀྱི་ད་སེམས་ཁམས་རིག་པ་ཉམས་ལེན་བྱེད་མཁན་དེ་ཚོའི་གྲས་ཀྱིས་ཤར་ཕྱོགས་ཀྱི་སེམས་ཁམས་རིག་པ་ནས་ཅིག་ག་སོགས་རེད་བློ་གྲོས་རུ་གསར་པ་དེ་འདྲ་གླེང་གི་འདུག་བ། ས་ད་ངས་ད་དེ་བཤད་ཡ་དེ་རེད། ས་ད་དངོས་པོ་ཡར་རྒྱས་གཅིག་པོ་གིས་འགྲིག་གི་མི་འདུག་བ། ཕྱི་དངོས་པོ་ཡར་རྒྱས་གཅིག་པོ་གིས་འདང་གི་ཡོད་མ་རེད། བྱས་ཙང་ཀ་modern education་འདི་ཕྱི་ལོགས་ཀྱི་དངོས་པོ་ཡར་རྒྱས་དང་འབྲེལ་བསྡད་མཁན་ཡིན་དུས་ཙང་ནས་modern education་རྐྱང་རྐྱང་གིས་འདང་གི་མི་འདུག་བསམ་དྲན་གི། ས་དེ་འདྲ་ཡིན་དུས་ང་དེ་བ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ཅིག་university་འདྲ་ལ་ཡ་ད་ང་སླེབས་བསྡད་ཡ་འདྲ་ཡང་སེ་ཡང་སེ་ཡོང་གི་ཡོད་རེད། ངས་རྟག་པར་དེ་ཟེར་བསྡད་ཀྱི་ཡོད། ཨོ་ད་education་ཐོག་ལ་modern education་ཐོག་ལ་ཁྱེད་རང་ཚོ་ཧ་ལས་པ་རེད། ད་ཚད་མཐོ་པོ་ཞིག་སླེབས་ཡོད་རེད། ཞེ་དྲག་ཡག་པོ་རེད། ད་ནང་བསམ་བློ་ཡར་རྒྱས་འགྲོ་ཡག་གི་ཆོས་ཀྱི་སྐད་ཆ་མ་རེད། མིའི་ཡ་རབས་སྤྱོད་པ་བཟང་པོའི་སེམས་ཀྱི་ཡར་རྒྱས་དེ་དོ་སྣང་ཡག་པོ་བྱེད་དགོས་པ་རེད། དེ་ལ་ཡང་ཅིག་དོ་སྣང་ཆེན་པོ་བྱས་བྱས་ཤེས་ཡོན་དང་modern education་ཡར་རྒྱས་གཏོང་བ་དང་ཚད་མཉམ་དུ་ལོངས་ཅིག་ཚད་མཉམ་པ་ཅིག་གིས་ནང་བསམ་བློ་ཡར་རྒྱས་འགྲོ་ཡག་ནང་སེམས་པ་བཟང་པོ་ཡོང་ཡག་ལ་ཡ་འབད་རྩོལ་མཚུངས་པ་ཅིག་བྱེད་དགོས་རེད། དངོས་པོ་ཡར་རྒྱས་ག་ས་modern education་སྤྱིར་བཏང་education་ཡར་རྒྱས་འགྲོ་ཡག་ལ་ཡ་མི་ཚང་མས་དོ་ཁུར་བྱེད་ཀྱི་ཡོད་རེད། ནང་བསམ་བློ་ཡར་རྒྱས་དགོས་ཡག་ལ་དེ་ཙམ་གྱི་དོ་ཁུར་བྱེད་ཀྱི་མི་འདུག་དོ་ཁུར་བྱས་ཡོད་མ་རེད། ད་འདས་པའི་དུས་རབས་ཕལ་ཆེར་ད་ལོ་100། ཧ་ལམ་ལོ་100 200་དེའི་རིང་ལ་ཡ། ཕྱིའི་དངོས་པོ་ཡར་རྒྱས་དང་འབྲེལ་བའི་ཅིག་modern education་ཐོག་ལ་ཞིབ education་ཐོག་ལ་ཞིབ་ཤུགས་རྒྱབ། ཚུར་ཕྱོགས་ཀྱི་ནང་བསམ་བློ་ཡར་རྒྱས་ཀྱི་ཐོག་ལ་ལྷོད་ཡངས་བཏང་པའི་འབྲས་བུ་ལ་དེ་རིང་ཁ་སང་དཀའ་ངལ་འཕྲད་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ངས་འདི་བཤད་བསྡད་ཀྱི་ཡོད། ཕྱི་དངོས་པོ་ཡར་རྒྱས་དང་འབྲེལ་རེད་education་ཞེ་དྲག་ཡག་པོ་ཡོད་རེད། ད་དེ་གཅིག་པོ་མ་ཡིན་པ་ནང་བསམ་པ་ཡར་རྒྱས་འགྲོ་ཡག་གི་ཐོག་ལ་ད་དོ་སྣང་ཆེ་ཙམ་བྱེད་དགོས་ཀྱི་འདུག་ཟེར་ངས་ད་རྟག་པར་བཤད་བསྡད་ཀྱི་ཡོད། དེའི་ཅིག་professor་དེ་ཚོའི་གྲས་མང་པོ་ཞིག་གིས་དེ་མོས་མཐུན་བྱེད་ཀྱི། ངས་ཚིག་དེ་ལབ་པའི་ཁ་ཐུག་ལ་མི་མང་པོ་དོགས་པ་སྐྱེ་གི། ཁོ་ཚོ་དེ་མོས་མཐུན་བྱེད་ཀྱི་ཡོད་པའི་རྟགས་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་དེ་ཅིག་ཧི་མ་ལ་ཡའི་ད་རི་རྒྱུད་ཀྱི་ས་ཁུལ་དེའི་དེ་གི་ད་ཁྱེད་རང་ཚོ་ཅིག་ནང་པ་ཡིན་ནའི་འདྲ། ཁ་ཆེ་ཡིན་ནའི་འདྲ། གང་ལྟར་ང་རང་ཚང་མ་ལོག་གི་ཡ་རབས་བྱེད་དགོས་རེད། བཟང་པོ་བྱེད་དགོས་རེད་ཟེར་ཏེ་ཚང་མས་བཤད་བསྡད་ཀྱི་ཡོད་རེད་བ། ས་བ་ད་འདི་ཆོས་སྐད་ཆ་མ་རེད། སྤྱིར་བཏང་གི་ང་ཚོ་མི་གཅིག་ཡིན་ཕྱིན་ཆད་ལ་བཟང་པོ་བྱེད་དགོས་ཡ་ཅིག་དང་ཡ་རབས་བྱེད་དགོས་ཡ། སྤྱོད་པ་བཟང་པོ་བྱེད་དགོས་ཡ་དེ་འདྲས་ཅིག་ད་མིའི་སྤྱི་ཚོགས་ནང་ལ་གལ་ཆེན་པོ་ཡིན་དུས་ངས་ནམ་རྒྱུན་འདི་ཟེར་གྱི་ཡོད། Secular ethics། ཆོས་སྐད་ཆ་མེད་པ་བྱས། ཆོས་གང་ཡིན་ནའི་ཆོས་ཡོད་ནའི་རེད། ཆོས་མེད་ནའི་རེད། ཆོས་ནང་པ་ཡིན་ནའི་རེད། ཆོས་ཁ་ཆེ་ཡིན་ནའི་རེད། ཆོས་ཧིན་དུ་ཡིན་ནའི་རེད། ཁྲི་སི་ཅན་ཡིན་ནའི་རེད། གཅིག་པ་རེད། དེ་ཁྱད་ཁྱོན་ནས་ཡོད་མ་རེད། ད་གང་ལྟར་མི་ཡིན་པའི་རིམ་པ་རུ་དེའི་སྒང་ལ་ཤེས་སོང་ཨ། སྤྱིར་བཏང་དཔེར་ན་ང་རང་ཚོ་བློ་ལྷན་སྐྱེས་ལ་ང་བསམ་གི་དཔེར་ན་ཅིག་དངངས་སྐྲག་རུ་བྱུང་ན་ ང་དྲན་གྱི་མ་གཏོགས་ང་ནང་པ་ཡིན་ཟེར་དྲན་གྱི་མི་འདུག་བ། རེད་བ། དཔེར་ན་ཁྱེད་རང་ཚོ་ཁ་ཆེ་གཅིག་གིས་ཛ་དྲག་རེ་བྱུང་སོང་ན་ང་དྲན་གྱི་རེད་མ་གཏོགས་ང་ཁ་ཆེ་ཡིན་བསམ་དྲན་གྱི་མི་འདུག་བ། བསམ་བློ་གཉིས་པ་ཞིག་བཏང་དུས་ང་ནང་པ་ཡིན། ང་ཁ་ཆེ་ཡིན། ང་བོད་པ་ཡིན། ང་ལ་དྭགས་པ་ཡིན་ཟེར་དྲན་གྱི་འདུག་བ། རིམ་པ་དང་པོ་དེ་ང་ཟེར་དེ་དྲན་གྱི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོས་གལ་ཆེ་ཤོས་དེ་ག་རེ་ཟེར་དགོས་རེད་ཟེར་ན། ང་མི་ཡིན་ཟེར་དེ། ང་ཡིན། ང་ཟེར་དེ་རིམ་པ་དང་པོ་དེ་རེད། རིམ་པ་དང་པོ་དེ་ནང་ལ་བརྩེ་བ་དགོས་ཀྱི་ཡོད་རེད། བྱམས་པ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོ་སྐྱེས་པའི་ཉིན་མོ་དེ་ནས་བྱམས་པ་དང་བརྩེ་བའི་འོག་ཏུ་ང་ཚོ་འཚོ་འདུག་ག། ཆོས་ཀྱིས་འཚོ་མི་འདུག་ག། ཆོས་ཀྱིས་འཚོ་ཡོད་མ་རེད་པ། ཆོས་ང་རང་ཚོ་ག་ལེ་ག་ལེ་ལ་ཡ་ནར་བ་ཡ་སོན་པའི་ཁ་ཐུག་ལ་ཨེ་ནི་གཞི་ནས་ད་ཆོས་ཟེར་ཡ་ཅིག་ཤེས་ཀྱི་ཡོད་རེད་མ་གཏོགས། ང་ཚོ་ཨ་མའི་ཁོག་པའི་ནང་ལ་ཡོད་པའི་ཁ་ཐུག་ལ་ཆོས་ཤེས་ཀྱི་མེད་པ། ཨ་མའི་ཁོག་པ་ནས་མར་སྐྱེས་ནས་ཟླ་བ་ཁ་ཤས་ནང་ང་ཚོ་ཆོས་ཤེས་ཀྱི་མེད་པ། ཡིན་ནའི་ཨ་མས་བྱམས་པོ་བྱས་པ་དེ་ང་ཚོ་ཤེས་ཀྱི་འདུག་ག། ཨ་མས་བྱམས་པོ་མ་བྱས་ན་མ་སྐྱིད་པ་ཞིག་འདུག་ག། ཨ་མའི་འོ་མ་རག་ན་ཁ་ལ་ཨ་མའི་འོ་མ་དེ་འོབ་ཏོག་དེ་སླེབས་པ་ཡིན་ན་སྤུ་གུ་ངུ་གི་ངུ་གི་ལས་ཁ་ཁ་བསྡད་ཀྱི་འདུག་ག། ཨ་མའི་བརྩེ་བ་དང་བྱམས་པ་འདི་ཚོར་གྱི་འདུག་ག། སྤུ་གུ་འདི་གིས། ཤེས་སོང་བ། འོ་ད་འདི་མི་ཡིན་པ་ཡིན་ཙང་། བྱམས་པ་དང་བརྩེ་བ་ཟེར་ཡ་དེ་འབྲལ་ཐབས་མེད་པ་ཡིན་པ་རེད། ཆོས་ཀྱི་དད་པ་ཞུ་དགོས་ཡོང་གི་རེད། ག་ལེ་ག་ལེ་ལ་ཡ། བྱས་ཙང་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། དྲན་དྲན་གྱི་བཤད་བཤད་བསྡད་ཀྱི་ཡོད། ང་ཚོ་ལ་ཡ་བྱམས་པ་དང་བརྩེ་བ་དང་པོ་བཤད་མཁན་དེ། དང་པོ་ངོ་སྤྲོད་བྱེད་མཁན་དེ་ཨ་མ་རེད། བླ་མ་མ་རེད། བླ་མ་ག་ལེ་ག་ལེ་ལ་ཞུ་དགོས་ཡོང་གི་ཡོད་རེད། ཨ་མས་དང་པོ་དེ་ང་ཚོ་སྐྱེས་པའི་ཉིན་མོ་དེ་ནས་ཨ་མའི་ཁོག་པའི་ནང་ལ་ཡོད་པའི་ཁ་ཐུག་ནས་ཨ་མས་བརྩེ་བ་བྱེད་བསྡད་ཡ་གཅིག་དང་། ཨ་མའི་ཁོག་པའི་ནང་ནས་མར་སྐྱེས་པའི་ཉིན་མོ་དེ་ནས་ཡར་ནར་མ་སོན་བར་དུ་ཨ་མའི་བྱམས་བརྩེའི་འོག་ལ་ང་ཚོ་འཚོ་བ་རེད་པ། ཨ་མའི་བྱམས་བརྩེ་དེ་བྲལ་ན་ང་ཚོ་འཚོ་ཐུབ་ཀྱི་མེད་པ། ང་ཚོ་གསོན་གྱི་མ་རེད་པ། བླ་མ་དང་མ་མཇལ་ནས། བླ་མ་དང་མ་འཕྲད་ནས་ང་ཚོ་གསོན་ཐུབ་ཀྱི་རེད་པ། ཆོས་དང་མ་འཕྲད་ནས་ང་ཚོ་གསོན་ཐུབ་ཀྱི་འདུག་ག། མིའི་བཟང་པོའི་ཡ་རབས་དེ་མ་བྱུང་ན་ང་ཚོ་གསོན་ཐུབ་ཀྱི་མི་འདུག་ག། དེ་འདྲ་ཡིན་དུས་ཁྱེད་རང་ཚོས་སློབ་ཕྲུག་ལ་ཡང་སློབ་སྦྱོང་སྤྲོད་པའི་སྐབས་ལ། ཅིག་དེང་དུས་ཀྱི་ཤེས་ཡོན་གྱི་རང་དེང་དུས་ཀྱི་ཤེས་ཡོན་གྱི་སློབ་ཚན་སློབ་པ་དང་། དུས་མཉམ་པ་ཟེར་ནས་མི་འདུག། དེ་དང་མཚུངས་པར་ཨེ་ནི་སྤུ་གུ་བཟང་པོ་བྱེད་དགོས་ཡ། ཨེ་ནི་ཅིག་ད་ནི་ངས་ཟེར་བསྡད་ཡ་དེ་སེ་ཁུ་ལར་ཨེ་ཐིག་ཟེར་ཡ་དེ་གལ་ཆེན་པོ་ཡིན་པ་དེ་བསླབ་ཡ་དེ་ཤ་གལ་ཆེན་པོ་རེད་ཤག། དེ་བསླབ་ཡ་དེ་ངག་ནས་ཨེ་ནི་བཟང་པོ་བྱེད་དགོས་རེད་ཟེར་ནས་ངག་གིས་ལབ་བཞག་པ་གཅིག་པོ་གིས་ཡོང་གི་ཡོད་མ་རེད། དཔེར་ན། འཛིན་གྲྭའི་ནང་ལ་ཡ་སྤུ་གུ་ཚོ་ལ་ཨེ་ནི་ཁྱེད་རང་ཚོ་སེམས་པ་བཟང་པོ་བྱེད་དགོས་རེད་ཟེར་ལབ། དགེ་རྒན་རང་ཉིད་བསམ་པ་ངན་པོ་བྱས་བསྡད་པ་ཡིན་ན་སྤུ་གུ་གད་མོ་བགད་ཀྱི་རེད། རེད་བ། དགེ་རྒན་གྱིས་སྤུ་གུ་ལ་ཡ་སེམས་བཟང་པོ་བྱེད་དགོས་རེད། འཁྲུག་པ་རྒྱག་རྒྱུ་ཡོད་མ་རེད། ཨེ་ནི་རླུང་བསྟན་རྒྱུ་ཡོད་མ་རེད་ཟེར་ལབ་ཀྱི་ལབ་ཀྱི་ལ་དགེ་རྒན་རང་ཉིད་ཀྱིས་འཁྲུག་པ་རྒྱབ་རླུང་བསྟན་བྱས་ན་སྤུ་གུ་ཚོ་གད་མོ་བགད་ཀྱི་རེད་བ། བྱས་ཙང་ཀ་སྤུ་གུ་ཚོ་ལ་ཡ་ཨེ་ནི་སེམས་པ་བཟང་པོ་བྱེད་དགོས་ཡ། ཡ་རབས་བྱེད་དགོས་ཡ་དེ་བསླབ་དུས་ཙང་ནས་ཁ་ནས་ངོ་སྤྲོད་བྱས་པ་དང་ཆབས་ཅིག་དགེ་རྒན་རང་ཉིད་ཀྱི་སྤྱོད་ལམ་གྱི་ཐོག་ནས། ཤེས་སོང་ང་། དགེ་རྒན་རང་ཉིད་ཀྱི་སྤྱོད་པའི་ཐོག་ནས་སྤུ་གུ་ཚོའི་བསམ་བློའི་ནང་ལ་ཡ་རབས། བཟང་པོ། མཛའ་བ། ཨོ་དེ་ཚོའི་གྲས་དེ་སྤུ་གུའི་བསམ་བློའི་ནང་ལ་ཡ་དགེ་རྒན་རང་ཉིད་ཀྱི་སྤྱོད་པའི་ཐོག་ནས་ངོ་འཕྲོད་པ་བྱས་དེ་གནད་འགག་ཆེན་པོ་རེད་ཤག།